རྒྱ་གར་དབུས་གཞུང་གི་སྨན་པའི་ལྷན་ཚོགས་དང་ཉམས་ཞིབ་ལྟེ་གནས་ཁང་ICMR་གི་ཉམས་ཞིབ་ཀྱི་གྲུབ་དོན་ནང་། རྒྱ་གར་ནང་ཏོག་དབྱིབས་ནད་དུག་གི་ནད་རླབས་གསུམ་པ་ཞིག་རིང་མིན་ཕྱི་ཟླ་8པའི་ནང་སླེབས་སྲིད་པའི་ཚོད་དཔག་གནང་གི་ཡོད་པ་ལྟར། དབུས་བོད་མིའི་སྒྲིག་འཛུགས་དང་ཚོགས་པ་ཁག་གིས་ནད་རླབས་གསུམ་པའི་སྔོན་འགོག་གི་དོན་དུ་གྲ་སྒྲིག་སྣ་ཚོགས་ཤིག་གནང་བཞིན་འདུག། ཨ་རི་དང་རྒྱ་གར་གྱི་བོད་པའི་སྨན་ཞབས་པའི་རུ་ཁག་ཞིག་གིས་ད་ལྟའི་ཆར་ཏོག་དབྱིབས་ནད་དུག་གི་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་པའི་བོད་པའི་གཞིས་སྒར་ཁག་ལ་མི་ཆའི་རོགས་རམ་གནང་བཞིན་ཡོད་པ་དང་ལྷན་དུ། ནད་རླབས་གསུམ་པའི་སྔོན་འགོག་གི་དོན་དུ་སྨན་ཞབས་པ་རྣམས་ནས་ནད་དུག་གདོང་ལེན་གྱི་ཉམས་མྱོང་གཞི་རྩར་བཟུང་སྟེ་སྨན་བཅོས་ཀྱི་ལག་རྩལ་ཁག་ཞིག་ཟབ་སྦྱོང་ཕུལ་བཞིན་ཡོད་པའི་སྐོར་ཨ་རི་ནས་ཕེབས་པའི་སྨན་ཞབས་པ་དངོས་གྲུབ་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་གསལ། ཨ་ནི་ཨ་ད་གོ་པལ་པུར་ཡིན་ནའི་རེད། ཊི་སི་ཝི་ཡིན་ནའི་རེད། མི་གེ་ས་ར་ཀོ་ལེཇ་མཐོ་སློབ་ཡིན་ནའི་རེད། ད་སྨན་རྩིས་ཁང་ཆ་ཚང་ལོ་ཞིག་ང་ཚོ་གི་ཨི་མར་ཇེན་སི་པི་རི་པེར་ནེ་སི་ག་འདྲ་བྱེད་དགོས་མེད། ཨི་མར་ཇེན་སི་གི་མེ་ནེཇ་མེན་ཊི་ག་འདྲ་བྱེད་དགོས་མེད། ཨ་ནི་རྗེས་མ་གལ་སྲིད་རྦ་རླབས་གསུམ་པ་སླེབས་པ་རེད་ཅེ་ན་འདི་ག་ལ་དཀའ་ངལ་འཕྲད་ཀྱི་མེད་པ། ད་དཀའ་ངལ་འཕྲད་པ་རེད་ཅེ་ན་དཀའ་ངལ་ཉུང་ཙག་ཅིག་འཕྲད་ཀྱི་ཡོད་པ་གི་ད་འགན་འདི་སོ་སོས་ད་ལྟ་ནས་གྲ་སྒྲིག་བྱེད་བྱས་པི་ལན་འཆར་གཞི་བཏོན། འདི་ག་ལ་འཆར་གཞི་འདི་ག་ལ་ད་དེ་བསྐྱར་དུ་བསྐྱར་དུ་བསྐྱར་གསོ་བྱས་ཡོད་ན་ཅིག་ཚང་མ་བརྟན་པོ་འགྲོ་ཞིག་ཆགས་འགྲོ་གི་རེད་གསུང་གི་འདུག། དེ་བཞིན་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་པའི་གསར་འགོད་པ་ལྷན་དུ་མཇལ་འཕྲད་གནང་སྐབས། བཀའ་ཤག་གི་ངོས་ནས་ནད་རླབས་གསུམ་པའི་སླད་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ཡོད་པའི་ཕྲུ་གུ་རང་ལོ་12ནས་18བར་གྱི་གྲངས་ཐོ་བསྡུས་ཟིན་པ་མ་ཟད། ཁོང་རྣམས་ལ་སྔོན་ཁབ་རྒྱག་རྒྱུའི་གྲ་སྒྲིག་ཡོད་གསུངས་པ་དང་འབྲེལ། ནད་རླབས་གསུམ་པ་དེ་བྱུང་བ་རབ་ཕྱིན་པ་ཡིན་ན། ད་ང་ཚོ་བོད་མིའི་འདུས་སྡོད་ས་ཁུལ་ཁག་དེ་གའི་དེ་ལ་ཡ་དེ་སྔ་ནང་བཞིན་དཀའ་ངལ་འཕྲད་མ་དགོས་ཡ། ཨ་ནི་ཕྱོགས་ཕྱོགས་ཕྱོགས་ལ་འདུག་བྱས་བྱས། ད་ལྟ་ཅིག་ད་སྨན་གྱི་ཡོ་བྱད་དེ་གའི་དེ་ཉར་བསྡད་པ་ཡིན་ན། ཨ་ནི་དེ་ཡང་ནད་ཡམས་ག་པར་བྱུང་བ་ཡིན་ན་ཆུ་ཚོད་1-2ནང་ལོགས་ལ་ཆ་ཚང་སྐྱེལ་ཐུབ་ཡ་གི་གྲ་སྒྲིག་འདུག་བྱས་བྱས་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་གནང་བཞུགས་ཡོད་རེད་ཞེས་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་དབུས་བོད་སྨན་རྩིས་ཁང་གིས་གཙོ་བོ་བྱིས་པ་རྣམས་ཀྱི་ཆེད་དུ་ལུས་སེམས་ནུས་གསོའི་སྨན་ཁག་ཞིག་ཆེད་སྒྲིག་ཞུ་བཞིན་ཡོད་པའི་སྐོར། སྨན་རྩིས་ཁང་གི་ཉམས་ཞིབ་ཚན་པའི་འགན་འཛིན་སྨན་པ་རིག་འཛིན་བཟང་མོ་ལགས་ཀྱིས་འགྲེལ་བརྗོད་གནང་གསལ། ལོ་ན་4མན་ཆད་ལ་ཡང་དེ་འདྲའི་གི་ལུས་སེམས་ནུས་གསོ་གི་སྨན་ཞིག་གཏན་འབེབས་བྱས་ཡོད་རེད། ད་ལུས་སེམས་ནུས་གསོ་དེ་ལོ་ན་4མན་ཆད་དེ་གའི་དེ་ལོ་ནའི་ཆ་ནས་ཤིན་ཏུ་ཕྲ་བོ་རེད། ཨ་ནི་སྨན་གསོ་སྨན་མཆོད་ཡ་ཁག་པོ་དང་དེ་འདྲས་ད་རྒྱུ་མཚན་མང་པོ་ཅིག་ལ་ལྟ་ནས། ཨ་ནི་ཞོགས་ཀས་དང་དགོང་དག་བྱས། ཨ་ནི་རིན་ཆེན་རིལ་བུ་གཅིག་ཡོད་རེད། དེ་དུམ་བུ་གསུམ་ལ་བཏང་ནས་མཆོད་ཡ་རེད། ཨ་ནི་དེའི་སྒང་ལ་ད་ལྟ་ཨ་རུ་ཡ་ལྕམ་དང་ཞུས་ན་ནི་ང་ཚོ་གི་ཝེགས་ཅིག་ཡོད་རེད། འོ་དེ་སྔ་དགོང་སྣ་བུག་ལ་བྱུག་ཡ་དང་ས་དེ་བཅོས་ཏེ་ག་ཚོད་བྱེད་ཐུབ་ཐུབ་ཀྱི་དེ་འདྲས་ཀྱི་གཏན་འབེབས་ཅིག་བྱས་ཡོད་རེད་ལ། ཨ་ནི་དེ་གའི་དེ་སྨན་དེ་གའི་དེ་ད་ང་ཚོ་བཟོ་སྐྲུན་ཚན་པ་ཚོ་གིས་ད་འདི་ཚོ་ལ་ཤུགས་རྒྱག་མ་བྱས་བྱས་ནས་བཟོ་ཡས་དང་དེ་འདྲས་ཀྱི་ད་གྲ་སྒྲིག་ཨང་གསར་འདྲ་བོ་ཞིག་རེད། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ངོས་ནས་ད་ལྟའི་ཆར་རྒྱ་གར་གྱི་མངའ་སྡེ་དགུའི་ནང་ཉེན་ཚབས་ཆེ་བའི་ཏོག་དབྱིབས་ནད་དུག་གི་རིགས་གསར་ཐོན་ཡོད་དུས། བོད་མི་ཚོས་སྔོན་འགོག་གི་བྱེད་སྒོ་རྣམས་ལྷོད་གཡེང་མེད་པར་གནང་དགོས་པའི་འབོད་སྐུལ་ཞུས་གནང་སོང་། གཞན་ཡང་ཚོགས་སྡེ་དང་སྒེར་ནས་ཀྱང་ནད་རླབས་གསུམ་པའི་སྔོན་འགོག་གི་ཆེད་དུ་སྨན་བཅོས་ཀྱི་ཡོ་བྱད་སོགས་བོད་མིའི་གནས་ཡུལ་ས་གནས་ཁག་ལ་རིན་མེད་ཐོག་བགོ་འགྲེམས་གནང་བཞིན་ཡོད་པ་མ་ཟད། སློབ་གྲྭ་ཁག་གི་ངོས་ནས་ཀྱང་གྲ་སྒྲིག་གནང་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།